འདུག་སེ་མ་རེད་ད་ལ། འདི་གི་ནང་ལོགས་ནས་དུས་རབས་འདི་གི་ནང་ལོགས་ལ་རྩིས་བཏང་ན་ང་ཚོ་སྤྱི་ལོ་1600གི་ནང་ལོགས་ལ་ཡིན་ན་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་འདི་དང་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་འདི་གཉིས་གཉིས་ཀྱི་བར་དུ་ལ། ད་སྤྲུལ་སྐུ་གི་མིང་བྱས་ན་གྲགས་པ་རྒྱལ་མཚན་དེ་ཆེ་ཡོད་རེད། དེ་བས་ཀྱང་འབྲས་སྤུངས་ཀྱི་ནང་ལོགས་ལ་གཟིམ་ཆུང་གོང་འོག་གཉིས་ཀྱི་ནང་ལོགས་ནས་རྩིས་བཏང་ན་ཡང་ག་རེ་རེད་ཟེར་དུས། གྲགས་པ་རྒྱལ་མཚན་དེ་གཟིམ་ཆུང་གོང་མའི་གི་བླ་མ་རེད། སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ་གཟིམ་ཆུང་འོག་མའི་གི་བླ་མ་རེད། འདི་ཡིན་བསྡད་དུས་ཙམ་པ་ལ་ད་སྤྱི་ལོ་1640གི་ནང་ལོགས་ལ་ང་ཚོ་38གི་ལོ་ནས་ཨ་ནི་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་དམག་དེ་ཚོ་བོད་ཀྱི་ནང་ལོགས་ལ་ཡར་དྲངས་ཏེ་ཨ་ནི་དགེ་ལུགས་པའི་གི་ཨ་ནི་སྲིད་དབང་དེ་ཚོ་ད་ལྟ་ཀརྨ་བསྟན་སྐྱོང་དབང་པོའི་སྲིད་དབང་དེ་དགེ་ལུགས་པའི་གི་ལེན་པར་བྱེད་ཀྱི་རེད་བ། འདིའི་དུས་ཚོད་དེ་ལ་ཏག་ཏག་ག་རེ་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་ད་དེ་ཆབ་སྲིད་དང་འབྲེལ་བ་ག་ལ་གང་འཚམ་ཅིག་ཡོད་རེད། དཔེར་ན་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གི་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་གྲགས་པ་རྒྱལ་མཚན་དེ་བསད་དགོས་པའི་གི་དགོས་པ་དང་རྒྱུ་མཚན་ཡང་ད་ག་རེ་བ་ཁྱེད་རྣམས་ལ་དར་བཅུག་བྱས། ཡ་ད་དེ་གལ་སྲིད་བསད་མེད་ན་ག་རེ་རེད་ཟེར་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་ཅིག་བཙུགས་ཐུབ་ན་ཡང་སྲིད་དབང་དེ་མགོ་ལ་བསྡད་མཁན་འདི། སྲིད་དབང་འདི་གི་མགོ་ལ་བསྡད་མཁན་འདི་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་ཆགས་ཀྱི་ཡོད་དམ་ཡང་ན་གྲགས་པ་རྒྱལ་མཚན་དེ་ཆགས་ཀྱི་ཡོད་ཧ་གོ་ཡ་ཡོད་མ་རེད། ལགས་སོ། དུས་ཚོད་ཀྱི་རྒྱུ་རྐྱེན་གཅིག་ལ་བརྟེན་ཏེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་ཨ་ནི་གཟིམ་ཆུང་གོང་མའི་གི་སྤྲུལ་སྐུ་དེ་ཁྱེད་ནང་ལ་དར་ཚོང་རྒྱབ་བྱས་བསད་པ་རེད་བ། ལགས་སོ། ད་དར་ཚོང་དེ་རྒྱབ་བྱས་བསད་པའི་གི་རྗེས་ལ་གཟིམ་ཆུང་གོང་མའི་གི་ནང་ལོགས་ལ་སྐུ་གདུང་མཆོད་རྟེན་དང་དེ་ཚོ་བཞེངས་པ་རེད་བ། སྐུ་གདུང་གི་མཆོད་རྟེན་དང་དེ་ཚོ་བཞེངས་དེ་གས་ཆ་ཚང་བྱས་བསྡད་དུས་ད་ང་ཚོ་དགྲ་གཅིག་ཡིན་ན་མི་དང་མིའི་བར་དུ་གི་ང་གཉིས་གཉིས་བར་དུ་གི་དགྲ་བོ་དགྲ་བོ་གཅིག་ང་གཉིས་གཉིས་དགྲ་བོ་ལ་གཏུགས་བསྡད་ཡོད་ན་ཁྱེད་རང་གིས་ང་བསད་ན་འགྲིག་བསྡད་ཡོད་རེད། དེ་ནས་རྩ་འགོག་ཐེབས་པ་རེད་བ། རེད་རེད། ཨ་ནི། དེ་ནས་རྩ་འགོག་ཐེབས་ཡོད་རེད། དཔེ་ཆ་བཞག་ན་གྲྭ་པ་རབ་ཏུ་བྱུང་བ་ཅིག་ལ་སྤུ་གུ་ནི་མེད། ད་དེ་ཡིན་དུས་ཙམ་པ་ལ་ང་བསད་ན་འགྲིག་བསྡད་ཡོད་རེད། ཡིན་ན་ཡང་ག་རེ་ཟེར་སྤྲུལ་སྐུ་ཟེར་ཡ་དེ་ལ་ང་བསད་པས་ཡོང་གི་མ་རེད། ང་བསད་པའི་གི་རྗེས་ལ་ཡང་ལོ་ཁ་ཤས་ཅིག་ནས་ཡང་སྤུ་གུ་ཅིག་ཁྲིད་ཡོང་བྱས་དེའི་སྤྲུལ་སྐུ་རེད་ཟེར་ཡང་ཁ་གཏད་ཅིག་འདོན་དགོས་རེད་བ། ལགས་སོ། འདི་ཡིན་བསྡད་དུས་ཙམ་པ་ལ་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོས་གིས་ག་རེ་རེད་ཟེར་དུས་ཙམ་པ་ལ་གཟུ་དཔུང་འདི་བརྩམས་པ་རེད་བ། ལགས་སོ། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ཟེར་ཡ་ཅིག་ལགས་སོ། ད་དེ་སྨོན་ལམ་ལོག་པ་བཏབ་བསྡད་པ་ཡིན་པ་དེ་བས་ཀྱང་ཨ་ནི་དམ་མེད་དམ་རྫུན་ཡིན་པ་དུས་ཚོད་ཀྱི་སྐོར་མང་པོ་ཅིག་བཤད་པ་ལ་བརྟེན་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་འབྲས་སྤུངས་ཀྱི་ཨ་ནི་གཟིམ་ཆུང་གོང་མའི་གི་སྤྲུལ་སྐུ་གི་གདུང་རྟེན་དང་བཅས་བསྡད་པ་དེ་དག་དེ་གཙང་པོ་ལ་བཤམས་པ་རེད་བ། གཟིམ་ཆུང་གོང་མ་རྩ་མེད་རྩ་བརླག་ཏུ་བཏང་བ་རེད་བ། ལགས་སོ། ཡང་ད་ལྟ་དེ་དག་དེ་ཚར་བའི་ལ་ཨ་ནི་ཅིག་ས་སྐྱའི་གི་བདག་པོ་འདྲ་བོ་ཅིག་བརྒྱབ་པ་རེད་བ། ལགས་སོ། ས་སྐྱ་གི་སྲུང་མ་འདྲ་བོ་བྱས་བདག་པོ་བརྒྱབ་དེ་བྱེད་དུས་ཡང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྐུ་ཚེ་གི་སྨད་ལ་སླེབས་དུས་ཙམ་པ་ལ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་གྱི་པོད་19དང་20གི་ནང་ལོགས་ལ་ཡང་དམ་འཛིན་ཡིན་བསྡད་པ་རྦད་དེ་དམ་པ་འཛིན་མཁན་གྱི་དམ་འཛིན་ཡིན་བསྡད་པ་ད་དེ་ལས་ལྷག་ག་ཅིག་མེད་བསྡད་པ་ཡང་མང་པོ་ཅིག་ད་ལྟ་གསེར་གཙུག་ནས་བཏོན་བཞག་པའི་གི་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་གསུང་འབུམ་གྱི་ནང་ལོགས་ལ་མང་པོ་ཐོན་ཡོང་གི་རེད། དེ་པོད་ག་རེ་ནང་ན་ཡོད་རེད། པོད་19དང་20ནང་ལོགས་ལ་རེད། ད་དེ་ནང་ནས་ག་རེ་ལབ་ཡོད་ན། ཡང་འདི་དམ་པ་ཡིན་བསྡད་པ་དེ་བས་ཀྱང་མཆོག་ཏུ་གྱུར་བའི་གི་སྲུང་མ་ཡིན་བསྡད་པ་དེ་ཚོའི་སྐོར་མང་པོ་ཅིག་བྲིས་བཞག་ཡོད་རེད་ལ། ལགས་སོ་ལགས་སོ། ཁྱེད་རང་གིས་ད་ལྟ་གོང་ནས་གྲགས་པ་རྒྱལ་མཚན་ཅེས་གསུངས་འདུག་གི་འདུག་བ་དེ། རྗེ་རིན་པོ་ཆེ་གི་དེ་འདུལ་འཛིན་གྲགས་པ་རྒྱལ་མཚན་དེ་དང་ད་ལྟ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གཉིས་ཁག་རེད་བ་ལ། ཁག་ཁག་རེད་ལ། ད་ལྟ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་རྗེ་དགེ་འདུན་གྲུབ་པ་དེ་ཁག་ཁག་རེད་བ་ལ། དེ་དག་ཁག་རེད་ར། དེ་ད་ལྟ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཁྱེད་རང་གི་ལབ་ན་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་སྐྱེ་བ་རེད་ཟེར་གི་ཡོད་རེད། རེད་རེད་ལ། ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱལ་གྱི་ཡང་སྲིད་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ཆོས་རྒྱལ་རེད་བ། པཎ་ཆེན་བློ་བཟང་ཆོས་རྒྱལ་གྱི་ཡང་སྲིད་ངོས་འཛིན་རྒྱག་དུས་ཙམ་པ་ལ་ད་ག་རང་ལ་བལྟས་བྱས་རྒྱབ་སྐྱོར་རེད་ལ། དེའི་ཡང་སྲིད། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་སྐྱེ་བ་ཡིན་ཟེར་ནས་ངོས་འཛིན་ཞུས་པ་རེད། གྲགས་པ་རྒྱལ་མཚན་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ཡང་སྲིད་ཡིན་བསྡད་པ། གྲགས་རྒྱན་དེ་ག་རེ་རེད་ཟེར་དུས་གྲགས་པ་རྒྱལ་མཚན་ཟེར་ཡ་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཡང་སྲིད་ཡིན་བསྡད་པ། དེ་འདྲ་མ་རེད་ཨ་ལ། ཨ་ནི། དེ་འདུལ་འཛིན་གྲགས་པ་རྒྱལ་མཚན་དེ་རྗེ་རིན་པོ་ཆེ་གི་ད་ལྟ་དངོས་སློབ་རེད་བ་ལ། ཨོ་དངོས་སློབ་རེད་ལ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་བསོད་ནམས་གྲགས་པ་གི་ཡང་སྲིད་མ་རེད་བ་ལ། ལ། ག་རེ་ཟེར་དེ། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་གྱི་འདུག་བ། ཨོ་ལ། དེ་སྐུ་གོང་མ་ཟེར་གི་རེད་བ། དེ་སྤྲུལ་སྐུ་ཡང་སྲིད་ཟེར་ངོས་འཛིན་ཞུ་ཡོང་བ་དེ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་སྐྱེ་བ་རེད་ཟེར་ནས་ངོས་འཛིན་ཟེར་འཇོག་མ་རེད་བས་ལ། མ་རེད་བས། འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ཡང་སྲིད་ལ་ངོས་འཛིན་རྒྱབ་སྐྱོར་རེད་ལ། དེ་ནས་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་སྐུ་ཕྲེང་དུ་རེད་ལ། སྐུ་ཕྲེང་དུ་རེད། སྐུ་ཕྲེང་བརྩིས་ན་ད་ལྟ་དཔེ་ཆ་བཞག་ན་ད་གྲགས་པ་རྒྱལ་མཚན་ཟེར་ཡ་དེ་གི་དེ་གི་གོང་གི་སྐུ་ཕྲེང་འདི་ང་ལ་ཡང་ཡག་པོ་ཅིག་གསལ་ཁ་དོད་པོ་ཅིག་རག་མ་སོང་། ཡིན་ན་ཡང་འདུལ་བ་འཛིན་པ་གྲགས་པ་རྒྱལ་མཚན་གྱི་ཡང་སྲིད་ཡིན་བསྡད་པ་དེ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གི་གསུང་མགུར་ནང་ལ་ཡོད་རེད། ལགས་སོ་ལགས་སོ། ད་དེ་འདྲ་གསུང་སྟངས་ཅིག་ཡོད་ས་རེད་དེ། ཡར་དེ་ན་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ད་སྨོན་ལམ་བཏབ་ནས་ཀྱེ་རྗེ་རིན་པོ་ཆེ་མ་འོངས་པའི་བསྟན་པ་སྲུང་མཁན་ཅིག་ལ་དྲག་པོའི་སྐོར་ཡིན་མཁན་དེ་ད་འདུལ་འཛིན་གྲགས་པ་རྒྱལ་མཚན་ཁོང་ཡིན་སོང་ནས་དེ་མ་འོངས་པ་ལ་དེ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་དེ་རེད་ཟེར་ནས་བཤད་སྲོལ་ཅིག་འདུག་མ་གཏོགས་དེ་གཉིས་བར་ལ་ཡང་སྐུ་ཕྲེང་འདྲ་བོ་ཅིག་བཟོ་དགོས་ན་ད་མང་པོ་མང་པོ་ཅིག་འགྲོ་ཚར་འདུག་བ་ལ། རེད་ལ། དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་བསྡད་ཡོད་རེད། ཡིན་ན་ཡང་དེ་གི་ནང་ལོགས་ནས་སྐུ་ཕྲེང་འདི་ལ་ད་ལྟ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོས་གི་མཛད་བཞག་པའི་གི་འཕྲོས་བརྗོད་དེ་གི་ནང་ལོགས་ལ་ཡིན་ན་ལས་ཨ་ནི་ཡང་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་སྤྲུལ་སྐུ་ཡིན་བསྡད་པ། ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་འཇམ་དཔལ་དབྱངས་དྲག་པོའི་སྐུ་རུ་བཞེངས་བཞག་པ་ཡིན་པ་འདི་གི་སྐོར་མང་པོ་ཅིག་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་གྱི་ནང་ལོགས་ལས་ཕྱིས་སུ་ཡོད་རེད་ལ། ནི་པཎ་ཆེན་10་པ་ཆེན་པོའི་གི་འཕྲོས་བརྗོད་ནང་ལ་ཡང་འདུག་ལ། ལགས་སོ། ད་ངས་ཁྱེད་རང་ཅིག་དྲི་དགོས་ལ་དེ། གོང་ས་ལྔ་པ་གི་ད་སྐུ་ཚེ་སྟོད་རྫོགས་དགོས་རེད་བ། ད་དེ་གྲགས་པ་རྒྱལ་མཚན་དེ་རྩ་མེད་བཏང་ཟེར་ན་དེ་ཚ་དུས་རྗེས་མ་དེ་སྤྲོ་ལྡན་ཁང་གསར་ཟེར་ད་ལྟ་ཅིག་ལྷ་ས་ལ་སྤྲོ་ལྡན་ཁང་གསར་ཟེར་དེ་ནང་ན་ད་ལྟ་ཤུགས་ལྡན་གི་དེ་ད་ག་རེ་ཟེར་གི་ད་ཅིག་སྐུ་འདྲ་འདྲ་ཡོད་ས་མ་རེད་བས་ལ། ཡོད་རེད། དེ་ག་འདྲ་བས་མར་ཡོང་བ་ཡིན་ན་ད་དེ་ ད་ཅི་ལྟར་དེ་ངས་ཁྱེད་རང་ལ་འགྲེལ་བཤད་བརྒྱབ་ན་ད་ལྟ་སྤྲོ་ལྡན་ཁང་གསར་ཟེར་ཡ་དེ་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ད་ལྟ་བར་སྐོར་ནང་ལོགས་ལ་བཞུགས་གནས་ཅིག་རེད་ལ། ཁོ་རང་གི་སྤྲོ་ཁང་འདྲ་པོ་ཅིག་བྱས་བྱས་ཕྱིས་སུ་ལ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ད་ལྟ་དཔེ་ཆ་བཞག་ན་སྤྲོ་ལྡན་ཁང་གསར་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཨ་ནི་བཞུགས་གནས་ལ་གསོལ། དེ་བས་ཀྱང་ད་ལྟ་བར་སྐོར་ནང་ལོགས་ལ་ཡོད་བསྡད་པའི་སྤྲོ་ལྡན་ཁང་གསར་ནང་ལ་ཡོད་བསྡད་པའི་གི་སྐུ་དེ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཁོ་རང་རང་གི་ཕྱག་བཟོ་ཡིན་སྲིད་ཀྱི་རེད། ད་དེ་འདྲ་ལབ་སྲོལ་གྱི་འདུག་ད་དེ་ཅི་ཟེར་ན་ཕལ་ཆེར་ཁ་ཤས་ཀྱི་ངོས་ལ་དེ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ད་ལྟ་ལོ་རྒྱུས་ཀྱི་ནང་ལ་ཡང་གསལ་གྱི་རེད་ལ། ནི་དེ་བས་ཀྱང་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དེ་དུས་ཙམ་པ་ལ་ཨ་ནི་ང་ཚོ་དེ་ཡོད་རེད། དཔེ་ཆ་བཞག་ན་འཕྲོས་བརྗོད་དེ་ཚོ་མཛད་པའི་མ་མཛད་པའི་གི་རི་བོ་ཆོས་གླིང་ཡོད་པ་ལ། ཡོད་ཡོད། རི་བོ་ཆོས་གླིང་ནས་གྲྭ་པ་20་ཐམ་པ་ཅིག་དེ་གི་འདུག་ཚུལ་ལ་ཨ་ནི་ལྷ་ཁང་ཟེར་ན་སྤྲོ་ལྡན་ཁང་གསར་དེ་བདག་པོ་རྒྱབ་རོགས་བྱོས། སྤྲོ་ལྡན་ཁང་གསར་གི་ནང་ལོགས་ལ་ཨ་ནི་ང་ཚོ་སྤྲུལ་སྐུ་གྲགས་རྒན་ཞུ་བ་ལ་དེ་ལ་འཕྲོས་བརྗོད་བྱེད་རོགས་བྱོས་པ་རེད་ཟེར་ཡོད་གཏོང་གི་རེད་ལ། ལགས་སོ་ལགས་སོ། ད་དེ་ལོ་རྒྱུས་ཀྱི་དཔང་པོ་འདྲ་བོ་ཅིག་བལྟས་ན་དེ་ཡིན་ས་རེད་བསམ་ས་ཅིག་འདུག་དེ་མང་ཕལ་མོ་ཆེ་གི་དེ་ཡང་རྫུན་མ་འདྲ་བོ་ཅིག་བཟོས་འཇོག་རེད་ཟེར་གི་འདུག་ད་དེ་ང་རང་གི་ནི་ཞེ་དྲག་མགོ་ཚོས་གི་མེད་ལ། ད་རྫུན་མ་བཟོས་ཟེར་ནས་ལ་ལོ་རྒྱུས་ཀྱི་དཔང་པོ་ཅིག་ལ་གཞི་བཅོལ་དགོས་རེད་མ་གཞི་ད་ད་ག་སེ་བསམ་ཚུལ་གྱི་རྫུན་མ་ཟེར་ཡ་ཅིག་ཡོད་མ་རེད་ལ། ད་དེ་མཐར་ཐུག་རེད་པོ་བྱས་ན་ཅིག་ལྷ་དང་འདྲེ་གང་ཡིན་མིན་དེ་སུ་གང་ཅིག་གིས་རྟོགས་ཐུབ་གི་མ་རེད་བ་ལ། ལགས་སོ། དེ་རེད་བ། དེ་ད་དངོས་ཡོད་ལོ་རྒྱུས་ནང་མར་བལྟས་པ་ཡིན་ན་ལ། ཡར་བརྒྱུད་ཡོང་པའི་གི་གཞུག་གུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ལྷ་འདྲེ་གི་རྣམ་གཞག་འདྲ་པོ་དེ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བཤད་པ་རེད་ཟེར་ཡ་གི་སྐད་ཆ་དེ་ད་ལྟ་ཁ་ལ་འཁྱེར་ཡོང་སོང་ན་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྐུ་ཚེ་གི་སྟོད་ལ་དངོས་སུ་རང་གི་ད་ལྟ་དཔེ་ཆ་བཞག་ན་གསུང་འབུམ་གི་ནང་ལོགས་ལ་ཨ་ནི་གཟུངས་ཕུང་དེ་ཡོད་རེད་བ་ལ། སྨོན་ལམ་ལོག་པའི་ལགས་སོ། ད་ལྟ་ངས་ཅིག་དྲི་དགོས་ལ། ད་ཁོ་རང་གི་གསུང་འབུམ་གྱི་པོད་19་དང་20་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ད་དེ་དམ་མེད་དམ་རྫུན་མ་ཡིན་པ་དཔེ་དམ་པ་ཡིན་བསྡད་པའི་གི་སྐོར་མང་པོ་ཅིག་བཏོན་བཞག་པ། ད་དེ་ཁྱེད་རང་ལ་དགོས་ཀྱི་ཡོད་ན་ཁྱེད་རང་ངའི་རྒྱབ་ལོགས་ནས་སྐད་འཕྲིན་གཏོང་ཤོག་ད་ངས་གི་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་གྱི་ནང་ལོགས་ལ་གང་འདྲ་ཅིག་བཏོན་བསྡད་ཡོད་པ། གསུང་འབུམ་པོད་19་དང་20་གི་ནང་ལོགས་ལ་ཅི་ཡོད་བསྡད་པ་ངས་དེ་གས་ཁྱེད་རང་ལ་པར་དེབ་ཅིག་བསྐུར་ཡོང་གོ་ལ། ལགས་སོ། ད་ལྟ་གོང་ས་14་པ་ཆེན་པོ་གི་དེ་གསུང་ནང་ན་དེ་འདྲ་དེ་ཕལ་ཆེར་ཡོད་ལི་སྐད་ཆ་གསུང་གི་མི་འདུག་བ་ལ། དེ་ལྟ་ག་རེ་ཡིན་ན་མ་ཟད་པ་ཡིན། ད་དེ་རྐྱེན་ང་ཚོ་གིས་བཤད་ཤེས་ཀྱི་མ་རེད་ལ། ད་དེ་ང་ཚོ་མཚམས་ཐིག་ཡོད་རེད་བ། སྐད་ཆ་ལ་སྐད་ཆའི་མཚམས་ཐིག་ཡོད་རེད། དེ་ག་རེ་ཡིན་ཟེར་དུས་ཙམ་པ་ལ་ང་ཚོ་གིས་མི་ཤེས་ཟེར་བ་ལ། དེ་ཕར་བཞག་ང་ཚོ་ད་བར་དུ་ཡོད་བསྡད་པའི་གི་ལོ་རྒྱུས་ཀྱི་ནང་ལོགས་ནས་ཡར་བརྗོད་ན་ང་ཚོ་ཡག་པོ་ཡོད་རེད་ལ། ཤེས་ཡང་དེ་ཚོ་གི་སྐོར་དེ་ཡང་ངས་བཤད་ཤེས་ཀྱི་མ་རེད་ལ། དེ་ཚོ་ག་རེ་འདོད་ཀྱི་ཡོད་དམ་མེད་ཟེར་ཡ་དེ་ཡོང་གི་མ་རེད་ལ། རྩ་བ་ཉིད་ནས་ང་ཚོ། ལགས་སོ་ལགས་སོ། ད་ངས་ཁྱེད་ཅིག་དྲི་གི། ཁྱེད་སྐུ་ཕྲེང་10་པ་ཆེན་པོ་ཟེར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་གི་དེ་བསྟེན་གི་མ་རེད་ཟེར་གི་འདུག་དེ་ཁྱེད་རང་གི་ད་ལྟ། ད་དེ་བསྟེན་གི་ཡོད་དམ་མེད་ལ། པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གིས་བསྟེན་གི་ཡོད་དམ་མེད་ཟེར་ཡ་དེ་ལ་རྩོད་པ་རྩོད་གཞི་ག་གེ་ཅིག་དགོས་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྤྲུལ་སྐུ་གྲགས་པ་མཁྱེན་བརྩེ་གི་བསྐང་གསོ་དེ་ལས་བཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་དེ་ད་ལྟ་བཀྲ་ཤིས་ལྷུན་པོའི་གི་ཨ་ནི་ཁང་པ་དམར་པོ་ཞིག་འདུག་ག་དེའི་ནང་ལོགས་ལ་ཡོད་རེད་ལ། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་དེ་དཔེ་གཟུགས་དང་དེབ་གཉིས་ཆ་ཡོད་རེད། དེབ་དེ་ཚོ་ཡིན་ན་ལས་ཆ་ཚང་ཡོད་རེད་ལ། པཎ་ཆེན་10་པ་ཆེན་པོས་ཀྱི་ཕྱིས་སུ་ལ་ཡིན་ན་ལས་དེ་ལྷ་རེད་ཟེར་ཞེ་པོ་ཅིག་གི་སྤྱི་ཚོགས་སྒང་ལ་ཁྲོམ་བསྒྲགས་ཡང་བྱས་ཡོད་མ་རེད་ལ། ནི་འདྲེ་རེད་ཟེར་ཡང་རྩ་བ་ཉིད་ནས་འབོད་ཡོད་མ་རེད། དེ་ཆ་སྙོམས་ལ་གཅིག་གྱུར་འདྲ་པོ་ཅིག་བཞག་ཁོ་རང་རང་གི་ག་རེ་རེད་ཟེར་བསྐང་གསོ་འཕྲོས་བརྗོད་ཀྱི་དེ་མཛད་བཞག་ཡོད་རེད། ཆ་ཚང་བསྐང་གསོ་འཕྲོས་བརྗོད་ཅིག་མཛད་བཞག་ཡོད་རེད། དེ་རེད། དེ་ལས་བཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་དེ་ཨ་ནི་དཔེ་གཟུགས་ཡང་ཡོད་རེད་ལ། ནི་ད་ལྟ་དཔེ་ཆ་བཞག་ན་འདི་ཡང་ཡོད་རེད། ང་ཚོ་འདི་བཀྲ་ཤིས་ལྷུན་པོའི་གི་ད་ལྟ་ཐོག་ཁ་ལ་ཡོད་པའི་གཟིམ་ཆུང་འདི་གི་ནང་ལོགས་ལ་དཔེ་གཟུགས་འདི་ཁོ་རང་རང་གི་མ་དཔེ་དེ་ཡོད་རེད་ཟེར་གི་འདུག་དེ་བས་ཀྱང་ག་རེ་ཟེར་དཔེ་གཟུགས་འདི་ད་ལྟ་སྤྱི་ཚོགས་སྒང་ལ་ག་ས་ག་ལ་བཀྲམ་བསྡད་ཡོད་རེད་ལ། འདི་དོན་དངོས་རེད། ད་ལྟ་ཕུ་དུ་ཕུ་ལགས་སོ། ད་ལྟ་ཕུ་དུ་ལགས་སོ། ད་ལྟ་ཡ་དེ་ཁས་ཤོད་ད། དེ་ཚོ་དྲི་བ་ཡག་པོ་བཏང་འདུག་ཨ་ནི་ང་ཚོ་སྐད་ཆ་དེ་བཤད་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཚད་གཞི་ཅིག་དགོས་ཡོད་པ་ཡིན་ད་ལ། ཡར་འཐེན་ན་དེ་འགྲིག་གི་རེད། ཁྱེད་རང་གི་ངོ་ཐོག་ནས་རྩིས་བཏང་ན་ཡག་པོ་ཚད་གཞི་དེ་སྤྱིར་བཏང་ལུང་དང་། རིན་ཁང་གི་ཚིག་ཁྱོན་དྲན་ཚིག་ཤ་མོ་དང་ཚང་མ་དང་། ང་ཚོ་རྒྱལ་ཁབ་གཅིག་གི་ཨ་ལས་གོ་ཨ་ལ། ང་ཚོ་དཔེ་ཆ་བཞག་ང་ཡིན་ན་ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་པོའི་གི་མངའ་ཞབས་ཏུ་བསྡད་པའི་མི་གཅིག་ཡིན་དུས་ཙམ་པ་ལ་འདི་གི་ཁྲིམས་ཀྱི་རྩ་ཁྲིམས་ཅིག་ཡོད་རེད་ད། འདིའི་འགན་འཁྲི་དེ་ང་ཐད་གཏོང་ཅིག་བྱས་པའི་ཞུ་གོ་ཁེལ་དགོས་རེད་ད་ལ། འདི་ཚོ་གི་ནང་ལོགས་ནས་སྐད་ཆ་འདྲ་མ་འདྲ་བཤད་ཆོག་དེང་སང་གི་སྐོར་ནས་ཅིག་ལོ་རྒྱུས་ཀྱི་ཐོག་ནས་ཅིག་འགལ་ཟླ་ཅུང་ཙམ་ཡོད་བསྡད་འཇོག་ཅིག་ཕ་བོང་ཁ་རྣམ་ཐར་དེ་ཚོ་མནོ་གསལ་བསྡད་པ་དེ་འདྲ་ཅིག་ཡོད་རེད། སྐོར་བཤད་མཁན་བཤད་གི་འདུག་ད་དེའི་སྐོར་ནས་ཅིག་ཅུང་ཙམ་གྱི་གསལ་བཤད་གནང་ན་ཡག་ཤོས་རེད། ད་འདི་13པ་ཐུབ་བསྟན་རྒྱ་མཚོ་དང་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གཉིས་ཀྱི་བར་དུ་འདི་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། འདི་གཙོ་བོ་འདི་ཅིག་ལྷ་འདྲེ་གི་རྣམ་གཞག་མ་རེད་ལ། གཙོ་བོ་རྡོག་རྡོག་དེ་ལྷ་ཡིན་པ་དང་འདྲེ་ཡིན་པའི་གི་རྣམ་གཞག་བཤད་བཞག་པ་ཅིག་མ་རེད། དགེ་ལུགས་པ་གི་ད་ལྟ་སྤྲུལ་སྐུ་གི་ནང་ལོགས་ནས་དཔེར་ཆ་བཞག་ན། ང་ཚོ་འདི་དུས་ཙམ་པ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་འདི་ཤུགས་ཆེན་པོ་གི་ཡར་ལངས་ཡོང་བྱས། དེ་གི་ནང་ལོགས་ནས་ཁོ་རང་ལ་ལུང་དང་འདི་ཚོ་ཡིན་ན་ཡང་ཤུགས་ཆེན་པོ་ཡོད་བསྡད་དུས་ཙམ་པ་ལ། 13པ་ཐུབ་བསྟན་རྒྱ་མཚོ་གི་དཔེར་ན་ཁོ་རང་གི་ཁྱབ་ཁོངས་ཀྱི་ཚོད་འཛིན་བྱེད་ཡ་དེ་ལ་སྐྱོན་འདྲ་པོ་རྒྱབ་ཡོང་གི་ཡོད་དུས་ཙམ་པ་ལ། འདི་གི་བར་དུ་ནས་རྙོག་དྲ་གཅིག་དང་འདི་ཚོ་གི་ནང་ལོགས་ནས་ཕར་ཚུར་འཇུག་ཡོང་པ་རེད། མ་གཞི་ང་ཚོ་གི་གཅིག་ལྷ་ཡིན་པ་དང་འདྲེ་ཡིན་པའི་གི་དུས་ཚོད་དེ་རྩ་བ་ཉིད་ནས་སུ་ཡིན་ན་ཡང་ངའི་ངོ་ཐོག་ནས་རྩིས་བཏང་ན་འདི་ལྷ་ཡིན་པ་ཡང་སྒྲུབ་ཐུབ་གི་མ་རེད་ལ་ནི་འདྲེ་ཡིན་པ་ཡང་སྒྲུབ་ཐུབ་གི་མ་རེད་བསམ་གི། ངའི་ངོ་ཐོག་ནས་རྩིས་བཏང་ན་པཎ་ཆེན་10པ་ཆེན་པོ་གི་གནང་སྟངས་ད་ག་རང་དེ་ཡག་ཤོས་མཐོང་གི་ཡོད། འདི་ཆབ་སྲིད་མ་ཡིན་པ། པཎ་ཆེན་10པ་ཆེན་པོ་གི་ལྷ་རེད་ཟེར་སྤྱི་ཚོགས་སྒང་ལ་སྤེལ་མྱོང་ཡོད་མ་རེད། འདྲེ་རེད་ཟེར་སྤྱི་ཚོགས་སྒང་ལ་སྤེལ་མྱོང་ཡོད་མ་རེད། པཎ་ཆེན་10པ་ཆེན་པོ་གི་ག་རེ་གནང་གི་ཡོད་རེད་ཟེར་དུས་ཙམ་པ་ལ། ཁོ་རང་གི་འཕྲོས་བརྗོད་མཛད་བཞག་པ་འདི་ལ་ཨ་ནི་ཡང་ལས་གཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་འདི་ད་ལྟ་བཀྲ་ཤིས་ལྷུན་པོ་གི་ནང་ལོགས་ལ་མ་དཔེ་མཇལ་ཡ་ཡོད་རེད། དེ་བས་ཀྱང་དེ་དཔེ་ཟུར་ཡང་པར་བཞག་ཡོད་རེད། ཡིན་ན་ཡང་ཁོ་རང་གི་དཔེ་ཟུར་པར་ཡོད་དེ་སྤྱི་ཚོགས་སྒང་ལ་འདི་ལྷ་ཞེ་པོ་ཅིག་རེད་ཟེར་ཡང་བཀྲམ་ཡོད་མ་རེད་ལ་ནི་སྤྱི་ཚོགས་སྒང་ལ་འདྲེ་རེད་ཟེར་ཡང་བཀྲམ་ཡོད་མ་རེད། འདི་མི་རིགས་གཅིག་གི་པཎ་ཆེན་10པ་ཆེན་པོའི་གི་བསམ་གི་ནང་ལོགས་ལ་བསམ་བློ་འདི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་མི་རིགས་གཅིག་གི་ནང་ལོགས་ལ་ལྷ་འདྲེ་གི་རྣམ་གཞག་འདྲ་པོ་དེ་ཆགས་ན་ཡག་པོ་ཡོང་གི་མེད་པ་དེ་ཁོ་རང་གིས་མཁྱེན་པ་ལ་བརྟེན་བྱས་བྱས། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་གི་མཐའ་ལྷུང་གི་སྐད་ཆ་མ་ཡིན་པ་ལ། ཁོ་རང་རང་གི་ཆོས་ལུགས་ཀྱི་བྱེད་སྒོ་དེ་བྱས་ཡོང་དུས་ཙམ་པ་ལ་བླ་མའི་གི་དགོངས་བརྒྱུད་ཀྱི་ག་རེ་བྱེད་དགོས་ཡོད་ན་དེ་བྱེད། དེ་བྱེད་པ་མ་ཟད་སྤྱི་ཚོགས་སྒང་ལ་ལྷ་རེད་འདྲེ་རེད་ཁ་དང་ཁ་སྤུ་ལོགས་ཀ་ཡིན། ཆོས་ཟང་ཟིང་གི་འབྲེལ་བ་བཅད་དགོས་ཡོད་ཟེར་ཡ་འདྲ་པོ་གི་རྦད་དེ་ཆབ་སྲིད་འཁྲབ་བྱས་བྱས་རྦད་དེ་གཅིག་གི་ལས་ཀ་རྦད་དེ་ཐབས་སྡུག་འདྲ་པོ་དེ་ཡི་རྩ་བ་ཉིད་ནས་ལེན་ཡོད་མ་རེད། དཔེར་ཆ་བཞག་ན་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་སེམས་ཅན་མཉམ་པོ་ལ་ཨ་ནི་ཁ་དང་ཁ་སྤུ་ལོགས་ཀ་བྱས་ཆོས་ཟང་ཟིང་གི་འབྲེལ་བ་བཅད་ཟེར་ཡ་ཅིག་བཅོམ་ལྡན་འདས་ཀྱིས་ཡང་ད་བར་དུ་གནང་མྱོང་ཡོད་མ་རེད་ལ་ནི། བཅོམ་ལྡན་འདས་ཀྱི་ཆོས་གཞུང་ག་ལ་གཏུགས་ན་ཡང་སེམས་ཅན་མཉམ་པོ་ལ་ཁ་དང་ཁ་སྤུ་ལོགས་ཀ་བྱེད་ཡ་དང་ཆོས་ཟང་ཟིང་གི་འབྲེལ་བ་བཅད་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཚིག་འབྲུ་སྣ་གཅིག་ཡོད་མ་རེད། འདི་ཡིན་དུས་པཎ་ཆེན་10པ་ཆེན་པོས་ཀྱི་ཨ་ནི་འདི་འདྲས་ཀྱི་ལས་ཀ་དེ་རྩ་བ་ཉིད་ནས་གནང་ཡོད་མ་རེད། དེ་འདྲས་འདྲ་པོ་ཅིག་ཞུ་གི་ཡོད་ལ། དེ་ཡིན་མ་གཞི་དཔེར་ན་ལྷ་ཡིན་པ་དང་འདྲེ་ཡིན་པ་ཟེར་ཡ་དེ་རྩ་བ་ཉིད་ནས་ངའི་ངོ་ཐོག་ནས་རྩིས་བཏང་ན་ལྷ་ཡིན་པ་ཡང་ངས་ཧ་གོ་གི་མེད། འདྲེ་ཡིན་པ་ཡང་ཧ་གོ་གི་མེད། ལྷ་འདྲེ་གི་རྣམ་གཞག་དེ་ངས་རྩ་བ་ཉིད་ནས་འབྱེད་ཐུབ་ཀྱི་མེད། ངས་དང་པོ་ལ་སྔར་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་ལྔ་པ་ཆེན་པོའི་གི་དུས་ཚོད་དུ་བ་ལ་ཁའི་ནང་ལ་དར་རྫོང་བརྒྱབ་པ་དེ་ཚོ་ནས་ལོ་རྒྱུས་ཀྱི་ནང་ལ། རབ་ཙམ་ཅིག་བཀོད་བསྡད་དུས་འདི་རེད། མ་གཞི་གཅིག་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བཟོད་སྤུངས་མཛད་ཅེས་བྱས་བདག་མེད་དམ་ཚུལ་ཡིན་བསྡད་པ་དང་གཅིག་བྲིས་ཤ་ཅོག་བྱོས་པ་སྨོན་ལམ་ལོག་པ་བཏབ་པ་དང་། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་བསྟན་དང་འགྲོ་བ་ཀུན་ལ་འཚེར་བྱེད་མཁན་ཡིན་པ་བྱེད་ལས་དེ་འདི་འདྲ་པོ་བྲིས་བཞག་རེད། ངའི་ངོ་ཐོག་ནས་རྩིས་བཏང་ན་བསྟན་དང་འགྲོ་བ་ཀུན་ལ་འཚེར་བྱེད་མཁན་གྱི་ཅིག་འདྲེ་ཟེར་ཡ་ཅིག་ཡོད་པ་ཡང་འདོད་ཀྱི་མེད་ལ་ནི་རོ། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་དམ་འཛིན་ཡིན་བསྡད་པ་ཨ་ནི་འཇིགས་ཆེན་རེད་ཟེར་དྲག་པོའི་སྐུ་ལ་བཞེངས་བཞག་པ་ཡིན་པ་དེ་ཡང་ངས་འདོད་ཀྱི་མེད་ཟེར་བ། དེ་འདྲས་ཀྱི་རྦད་དེ་ཡང་གཅིག་གིས་རྦད་དེ་སྐྱབས་ཟེར་ཡ་དེ་ཡང་ངས་འདོད་ཀྱི་མེད། ང་དེ་གཉིས་གཉིས་ཆར་གྱི་ནང་ཁ་ཕྱོགས་ལོགས་ཀ་ཡིན། ང་ག་རེ་ཡིན་ཟེར་དུས་ཙམ་པ་ལ་ང་རང་མི་གཅིག་ཡིན་པའི་གི་ངོ་ཐོག་ནས་མི་གི་འགྲོ་སྟངས་དེ་མ་གཞི་ལྷ་འདྲེ་གི་འགྲོ་སྟངས་དེ་རྩ་བ་ཉིད་ནས་མི་ཤེས། ང་ཚོ་དཔེར་ན་མི་རིགས་གཅིག་གི་ནང་ལོགས་ལ་ཡིན་ན་ཡང་འདི་གའི་བར་དུ་ནས་ཨ་ནི་ང་ཚོ་མཐུན་ལམ་ལ་གནོད་སྐྱེལ་གྱི་འདུག་ཟེར། གཙོ་བོ་རྡོག་རྡོག་དེ་ད་ལྷ་དང་འདྲེ་དབྱེ་བ་མ་བཅུག་གི་སྔ་རོལ་ནས་རྒྱལ་ཁབ་མ་རེད་ལས་མ་རེད། ཡིན་ན་ཡང་གཙོ་བོ་དེ་མཐུན་སྒྲིལ་རེད། མི་རིགས་གཅིག་གི་ནང་ལ་ཡང་མཐུན་སྒྲིལ་རེད། འདི་གི་ནང་ལོགས་ནས་ལྷ་འདྲེ་གི་རྣམ་གཞག་འདྲ་པོ་ཅིག་བཤད་སོང་ན་འདི་གི་བར་དུ་ནས་འདི་བསྟེན་མཁན་རེད། འདི་མ་བསྟེན་མཁན་རེད་ཟེར་འདི་འདྲ་གི་འགལ་བ་འདྲ་པོ་ཅིག་བཟོས་བསྡད་ན་མི་རིགས་གཅིག་ནས་ག་རེ་རེད་ཟེར་དུས་ཙམ་པ་ལ་མཐུན་སྒྲིལ་ལ་གནོད་སྐྱེལ་གྱི་རེད། རྒྱལ་ཁབ་གཅིག་གི་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་གནོད་སྐྱེལ་གྱི་རེད། མི་རིགས་གཅིག་གི་ངོ་ཐོག་ནས་རྩིས་བཏང་ན་མི་རིགས་གཅིག་གི་མཐུན་སྒྲིལ་ལ་གནོད་སྐྱེལ་གྱི་རེད། ལྷ་འདྲེ་གི་རྣམ་གཞག་དེ་ངས་མི་ཤེས། ཡིན་ན་ཡང་བསྟེན་མ་བསྟེན་ཟེར་ཡ་དེ་ཚོ་ནི་སོ་སོའི་གི་རང་མོས་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་13པ་ཨ་ནི་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ཡིན་ན་ཡང་ཆོག་གི་འདུག་ག་རེ་ཡིན་ན་ཡང་པཎ་ཆེན་10པ་ཆེན་པོ་གི་ཨ་ནི་ཡང་བསྟན་པའི་གི་ཨ་ནི་བསྟེན་གྱི་ཡོད་དམ་མེད་ཟེར་ན། པཎ་ཆེན་10པ་ཆེན་པོ་གི་རྦད་དེ་སྐྱབས་འདི་ལ་བཅོལ་གྱི་ཡོད་མེད་ངས་མི་ཤེས། ཡིན་ན་ཡང་པཎ་ཆེན་10པ་ཆེན་པོ་གི་འཕྲོས་བརྗོད་བསྐང་གསོ་གི་ད་ལྟ་ལས་གཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་འདི་བརྩམས་བཞག་ཡོད་པ་འདི་ང་རང་རང་གི་མིག་མཐོང་ལག་ཟིན་ཞིག་མཐོང་མྱོང་ཡོད་ཟེར་བ། དཔེ་གཟུགས་འདི་དངོས་སུ་རང་གིས་མཐོང་མ་བྱུང་། ད་ལྟ་པར་བཟོས་བཞག་པའི་གི་ད་ལྟ་དེབ་འདི་དངོས་སུ་རང་གིས་མཐོང་མྱོང་། ཡིན་ན་ཡང་ང་འདི་གི་ནང་ལོགས་ནས་ཡང་བསྐང་གསོ་བཅོལ་དད་པ་བཞག་མཁན་བྱེད་མ་མྱོང་ཟེར་བ། དེ་འདྲའི་གི་དད་པ་ཡང་རྩ་བ་ཉིད་ནས་ཡོད་བསྡད་པ་ཅིག་མ་ཡིན། ལྷ་འདྲེ་ལ་སྐྱབས་བཅོལ་དགོས་མཁན་གྱི་མི་ཅིག་མ་ཡིན་ཟེར་ང་། ལགས་སོ། ལྷ་རེད་ཟེར་ཡར་སྐྱབས་བཅོལ་དགོས་ཡ་ཡང་མེད་ལ་ནི་འདྲེ་རེད་ཟེར་གནོད་ཀྱི་འདུག་ཟེར་ཕར་ཕུད་དགོས་མཁན་གྱི་མི་ཅིག་ཡང་མ་ཡིན། ལགས་སོ་ལགས་སོ། ད་དེ་13་ཆེན་པོ་དེ་ཕ་བོང་ཁ་རྣམ་གཉིས་དེ་ཁོ་ཆབ་སྲིད་ཀྱི་སྐོར་དེའི་སྐོར་ནས་ཁོ་མ་གཏོགས་གཞན་དེ་རྒྱལ་ཁབ་ཀྱི་སྐོར་ནས་འབྲེལ་བ་མེད་པ་ཅིག་རེད་བ་ལས། རེད་ལ། ད་ཏོག་ཏོག་ར་དེ་ག་རེ་རེད་ཟེར་དུས་ལྷ་འདྲེ་འདི་སྐོར་མ་ཚང་ཁོ་ར་ནི་ལྷ་འདྲེ་རྣམ་གཞག་ཟེར་ཡ་དེ་ཆབ་སྲིད་ཨ་ནི་སློབ་མ་གཅིག་རེད།